པར་རྗེ་དབོན་པ། Bless me for peaceful life and good health. I met you in 2009. I got your blessings in Gulbarga with the VR, and after 17 years, I'm meeting you. ཁོང་ཚོ་ཡེ་ཤུ། Namaste. Namaste. Thank you. Thank you. Thank you. ཚང་མ་མོན་གྷོ་ནས་ཡིན། ཡང་ཅིག་ད་ལྟ་དེ་པེ་རུ་མལ་ཕའུན་ཌེ་ཤན་ལབ་ཅིག་ཡོད་རེད། སྔོན་མ་ཨ་ཇེ་པེ་རུ་མལ་ལབ་མཁན་དེ་རྒན་པ་ཅིག་རེད། ཁོང་ཚོས་རྒྱལ་བ་རིན་པོ་ཆེ་དགོངས་པ་ཡོད་པ་སེ་ཀུ་ལར་ཨེ་ཐིག་སི་ཡོད་རེད་བ། སེ་ཀུ་ལར་ཨེ་ཐིག་སི་བསླབ་གནང་དགོས་རེད། དེ་ཁོང་ཚོ་ད་ལྟ་དེ་ཟབ་སྦྱོང་ཅིག་ཚོགས་བསྡད་ཡོད་རེད། ཕ་གི་བློ་གསལ་གླིང་སའེན་སི་སེན་ཊར། བསྟན་འཛིན་བསོད་ནམས་ལགས་ཁོ་རང་ཚོ་ཕ་གི་ཟབ་སྦྱོང་སྤྲད་མཁན་ཅིག་རེད། ད་ཁོང་ཚོ་ཚང་མ་མི་61ཡོད། ཚང་མ་པེ་རུ་མལ་ཕའུན་ཌེ་ཤན་ཁོ་རང་ཚོ་རྒན་པ་དེ་ཚོ་རེད། རྒྱལ་བ་རིན་པོ་ཆེ་དགོངས་པ་ཡོད་པ་ཀམ་པེ་ཤན་བེ་སི་ཊེ་ནིང་བྱས། འདི་མ་ཡིན་པའི་སེ་ཀུ་ལར་ཨེ་ཐིག་སི་དང་དེ་ཚོ་ཚང་མ་དོ་སྣང་བྱེད་མཁན་རེད་ཤག་རྒྱ་གར་ཚང་མ། Make sure you look up some blessing, yeah. དེ་ཕྱག་དེབ་དེ་ཚོ་རྒྱལ་བ་རིན་པོ་ཆེ་དགོངས་པ་ཡོད་པ་ད་ལྟ་དེ་ཁོ་རང་ཚོ་སློབ་གྲྭ་དེ་ཚོ་ནང་ལོགས་རྒྱལ་བ་རིན་པོ་ཆེ། In education, in health. ལའོ། གཉིས་ཀ་ད་ལྟ་སློབ་གྲྭ་དེ་ཚོ་ནང་ལོགས་བྱས། ཨ་ནི་སྨན་ཁང་ནང་ལོགས་འཕྲོད་བསྟེན་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་དགོངས་པ་ཡོད་པ་གཅིག་པ་ཁོ་རང་ཚོ་དེ་ལས་འགུལ་སྤེལ་དགོས་རེད་དེང་སང་། ད་ད་ལྟ་ཁོང་ཚོ་སློབ་གྲྭ་ད་ལྟ་རྒྱ་གར་ནང་ལོགས་སློབ་གྲྭ་1000ལ་ཁོང་ཚོ་དེང་སང་དེ་རྒྱལ་བ་རིན་པོ་ཆེ་དགོངས་པ་ཡོད་པ་སེ་ཀུ་ལར་ཨེ་ཐིག་སི་དེ་ཁོང་ཚོ་བསླབ་གནང་དགོས་རེད། ཁོང་ཚོ་ད་རྒྱ་གར་ནང་ལས་འགུལ་ཆེ་སྤེལ། རྒྱལ་བ་རིན་པོ་ཆེ་དགོངས་པ་ཡོད་པའི་ལས་འགུལ་ཆེ་ཤོས་དེ་ཁོང་ཚོ་སྤེལ་དགོས་རེད། པེ་རུ་མལ་ཕའུན་ཌེ་ཤན་དེ། Come, make sure you look up and you get a photo also. Thank you. So, India's tradition, non-violence, is the key thing. I myself also following India's tradition, non-violence. Thank you. It was my ultimate pleasure to meet you in life. I was waiting for this moment. Touch your foreheads. Yeah, good. Thank you, ma'am. We look up to you. Come, get it. Thank you, sir. Make sure you look up and good. Thank you. Yeah. Thank you. Thank you very much. Your wisdom and knowledge enlightening this world. Thank you, sir. Thank you, sir. My deepest gratitude to His Holiness for protecting and promoting the ancient Indian wisdom. Actually, Tibetan and Indian traditionally something very close. Thank you. I'm very grateful to meet you in my lifetime. Thank you. Thank you. སོག་ཕྲུག་ལགས། སོག་ཕྲུག་རེད། ཚོགས་ཆེན་དབུ་འཛིན་ལགས། འབྲས་སྤུངས། ལོ་རྒྱུས་མ་ཡང་ཕེབས། མང་སློབ་གྲྭ་གི་སློབ་སྤྱི། གྲྭ་ཚང་གི་འདི་སློབ་གྲྭ་གི་ད་ལྟ་བར་དུ་སློབ་གྲྭ་ག་དུས་བྱུང་ཡོད་མེད་དང་། དེ་ནས་ད་ལྟ་སློབ་ཕྲུག་ག་ཚོད་ཡིན་མིན། ཞལ་མཇལ་ཡག་པོ་བྱུང་། ཞལ་མཇལ་ཡག་པོ་བྱུང་། ད་ཞལ་ཡག་པོ་བྱུང་། ཡ་ཨ་མ། ཞལ་མཇལ། ཞལ་མཇལ། ཞལ་མཇལ་ཡག་པོ་བྱུང་། སྤོ་ལགས་རྨོ་ལགས་གྲོངས་སོང་། ཐུགས་སྨོན་གནང་རོགས་གནང་། རྨོ་མོ་ལ་ཐུགས་སྨོན་ཅིག་གནང་རོགས་གནང་། སྟོན་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། རྒྱལ་བ་སངས་རྒྱས་ཐམས་ཅད་ང་ལ་ཕན་བདེ་བདེ་ལ་འདུད་དོ། སྟོན་པ་སྤྱན་རས་གཟིགས་ལ་ཕྱག་འཚལ། ཆོས་ཆོས་གླིང་གི་བུ་ཁྲིད་རྒན་ལགས་མ་མ་ལི་ཡ་ཞབས་ཞུ། ཐུགས་སྨོན་གནང་རོགས་གནང་། ཨོཾ་ཨ་ར་པ་ཙ་ན་དྷེ། ཨོཾ་ཨ་ར་པ་ཙ་ན་དྷེ། ཐུགས་རྗེ་གནང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གངས་ཅན་བོད་ཀྱི་ལྷ་སྐལ། འཛམ་གླིང་ཞི་བདེའི་དེད་དཔོན། ཐུགས་ལ་བྱམས་དང་སྙིང་རྗེ། སྐྱབས་མགོན་ཡིད་བཞིན་ནོར་བུ། ང་ཡི་བརྩེ་བའི་བླ་མ། སྐྱབས་མགོན་ཡིད་བཞིན་ནོར་བུ་དགུང་གྲངས་90་ཕེབས་པའི་གོ་སྟོན་འཚམས་འདྲི་ཞུ། སྐྱབས་མགོན་བསྟན་འཛིན་རྒྱ་མཚོ་ཁྱེད་སྐུ་ཚེ་ཞབས་པད་བར་དུ་བརྟན་པར་ཤོག་ཁོང་གི་བསམ་དོན་འགྲུབ་པར་ཤོག་བོད་རྒྱལ་ལོ། ཟླ་11་ཏ་རིག་5་ལ་གྲོངས་སོང་། ཐུགས་སྨོན་གནང་རོགས། ཐུགས་རྗེ་ཆེ། ང་ཚོ་ཞབས་བཀྲ་ཤིས་བདེ་ལེགས་ཞུ་ཡིན། གོང་ས་མཆོག་ཨ་ནི་དགུང་ལོ་16་ནས་བྱས་ནས་ད་ལྟ་བར་དུ་ཡ་ཨ་ནི་སྐུ་ལས་བསྐྱོན་པ་ལ་ཡ་ཨ་ནི་སེམས་གཏིང་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། གོང་ས་མཆོག་བཀྲ་ཤིས་བདེ་ལེགས། སྐུ་ཚེ་རིང་པོ་བརྟན་པར་ཤོག་ག་ལེ་བྱ་བ་བྱེད་བཞིན་པ་ཡིན། ཐུགས་སྨོན་ཅིག་གནང་རོགས་གནང་། ཡ་ཞལ་མཇལ་ཡག་པོ་ཞུ་ཞིག་ཞལ་མཇལ། ཞལ་ཡག་པོ་མཇལ་ཞིག་ཁ་ལོ་དེ་ཀུ་ཞལ་ཡག་པོ་ཡ་ཞལ་མཇལ།